སྤུ་གུ་གི་ཆབ་གདན་ལ་སོགས་པ་དེ་འདྲ་ཡོད་ར། ཨོ་དེ་འདྲའི་ཉོ་ས་ཕྱོགས་ལ་འགྲོ་བསྡད་ཡོད། དེ་བསྟན་འཛིན་ཆོས་འཛིན་ཆེད་དུ་འདི་ཉོ་ཡིན། Mamy Poco Pants ལ་རེད། ད་ཡིན་ན་ཁོ་རྩེད་མོ་ཞེ་པོ་རྩེ་འདུག་ཆོས་འཛིན། ད་ཁོས་ས་ས་ཡིན་ས་ས་ཡིན། ཞོགས་ཀོང་སྔོན་མ་འདི་ཞིམ་ད་འགྲོ་ཤོས་རེད་ད། མཉམ་དུ་ཉིན་གུང་ཁ་ལག་སླེབས་སོང་དེ། བོད་པའི་ཚོང་ཁང་ཅིག་ལ་ལྟ་བསྡད་ཡོད། ལམ། འདི་རིགས་ཀྱི་བ་དེ་འོ་ད། ད་ད། ཁོ་བོའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། ཇུ་ལེ་ཞུ་ཡ་ཡིན། ད་དེ་རིང་འདི་པ་ལམ་པུ་ལ་སླེབས་བསྡད་ཡོད། ང་ད་སུ་སླེབས་བསྡད་ཡོད་ཟེར་ན། ང་རང་གི་བུ་ཆུང་བསྟན་འཛིན་ཀུན་གསལ་དུ་སླེབས་བསྡད་ཡོད། ཨ་ནི་ང་ཚོ་འདི་གས་དེ་དེ་རིང་དྷ་རམ་ས་ལ་ཕར་ཨ་མ་ཅིག་ཐུག་ག་འགྲོ་ཡིན། ཨ་ནི་ཕ་གི་ལ་ད་ང་ངའི་སྤུན་ཀྱག་ཆུང་ངའི་སྤུ་གུ་ཅིག་རེད། ཨ་ནི་སྤུ་གུ་དེ་ལོ་1་འཁོར་ཕྱིན་ནས། ཨ་ནི་ཁ་སང་སྐྱེས་སྐར་སྲུང་བརྩི་ཞུས་འདུག་ཁོ་རང་ཚོ། དེ་དུས་ང་རང་ལས་ཀ་འཕྲལ་ཚུད་རྐྱེན་གྱིས་ཨ་ནི་ཞུ་ཡ་རག་མ་སོང་། འགྲོ་ཡ་རག་མ་སོང་། དེ་རིང་ཁོ་རང་གཅིག་གི་ཐུག་ག་འགྲོ་གི་ཡིན། ཨ་ནི་པ་ལམ་པུ་ནས་རྔན་པ་ཁ་ཤས་ཅིག་ཉོས། ཁྱེར་འགྲོ་ཡ་ཡིན་ཞུ་ཡ་ཡིན་འདུག་རྣམ་པ་ཚོ་ལ་སྤྱན་འབུལ་ཞུ་ཆོག་ཨ་ནི་དེ་ཀུན་གསལ་དེ་སྒུག་བསྡད་རེད། བཀྲ་ཤིས་བདེ་ལེགས་ལ། ཨ་ཧེ། ཀུན་གསལ་གྱི་ན་དེ་ཧུ་ཌི་ཞིག་ཉོས་ད་གང་ལ་དེ་སུས་སྤྲད་རྒྱུ་རེད་ཟེར་ན། ལ་དྭགས་ནས་ཨ་ནེ་ཚོ་བསྐུར་རྒྱུ་ར། ཨ་ནི་ཨ་ནེ་ཚོ་ལ་ཧ་ལ་ཡ་རེད། ཐུགས་རྗེ་གནང་ལ་ཡ་རེད། ཧུ་ཌི་སྤྱི་བཏང་རང་འགྲིག་བསྐུར་ཤག་གོས་ཐུང་དེ་རིང་གོས་ཐུང་གྱོན་ཡོད་མ་རེད་དེ། གང་ནས་བྱས་པ་བསྐུར་ཤིང་རང་འགྲིག་བསྐུར་ཤག་གོས་ཐུང་བྱས་བསྐུར་ཤག་ར། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ད་ཀུན་གསལ་ང་གཉིས་གཉིས་པ་ལམ་པུར་གྱི་ཁྲོམ་གཞུང་འདི་མར་འགྲོ་བསྡད་ཡོད། ཨ་ནི་སྤུ་གུ་གི་ཆབ་གདན་ལ་སོགས་པ་དེ་འདྲ་ཡོད་ར། ཨོ་དེ་འདྲའི་ཉོ་ས་ཕྱོགས་ལ་འགྲོ་བསྡད་ཡོད། ད་རིང་ང་ལ་ཡ་ཡུ་ཊུབ་ནས་ལག་དངུལ་ཕྲན་བུ་ཞིག་ཐོབ་སོང་ཨ། དེ་རིང་གཙོ་བོ་དེ་ཨ་ནི་བུ་ཆུང་ལོ་1་འཁོར་མཁན་དེ་ཁོ་རང་མིང་ལ་ག་རེ་ཟེར་ན། བསྟན་འཛིན་ཆོས་འཛིན་ཟེར་གི་རེད། ཁོ་རང་དང་ཀུན་གསལ་གཉིས་ལ་ཡ་ཅ་ལག་ཁ་ཤས་ཤིག་ཉོ་ཡ་ཡིན། དེ་རིང་གི་ཚན་པ་དེ་འདི་ཆགས་བསྡད་ཡོད། དེ་པ་ལམ་པུ་ལ་སྤུ་གུ་ཆེད་དུ་དེ་ཁྲུས་རྫས་འདི་ཉོ་ན་འདི་རེད། དེ་འདུག་ཨ། ཨོ་འདི་ནང་ཚོང་ཁང་རེད་དོ། དེ་ཅི་ལྟ་ག་འགྲོ་ར། नमस्ते। डायपर है? डायपर, हाँ जी, कौन सा? बेबी के लिए, 1 साल के लिए। हाँ जी। དེ་བསྟན་འཛིན་ཆོས་འཛིན་ཆེད་དུ་འདི་ཉོས་ཡིན། Mamy Poco Pants ལབ་རེད། ད་ཁོ་དེ་རྒྱགས་པ་འགྲོ་ཆོག་ད། འབྲིང་ང་ཉོས་པ། འདི་གཅིག་བྱས། གཅིག་འདི་རེད། ཧི་མ་ལ་ཡ་གི་དེ། རང་འགྲིག་ར་ཞུ་བ་དེ་ནང་ལོགས་ལ། ཡ་ཡ་ཡ་ཡ། ད་སྤུན་ཀྱག་སྤུ་གུ་ལ་ཉོས་དེ་ཚར་སོང་། ད་ཀུན་གསལ་ལ་སི་ལམ་ཅིག་ཉོ་ཡོད། དེ་མ་ཉོས་ར། བོད་པའི་ཅིག་ཉོ་བ་དྷ་རམ་ས་ལ་ནས། བོད་ཅ་ལག་ཡག་གི་ར་ཡ། ཀུན་གསལ་སི་ལམ་དེ་ཕ་ནས་མེག་ལོར་གྷན་ཇི་ནས་ཉོ་ཡ་བྱས། ཡ་ད་ཉོ་ཆ་རྒྱག་དགོས་དེ་ཚར་སོང་། ད་དྷ་རམ་ས་ལ་ཕར་འགྲོ་ཡ་ཡིན། སྦག་སྦག་དེ་དེ་འདྲའི་ཅིག་ལ་བཞག་བཞག་ཡོད། སྦག་སྦག་འཇོག་ས་འདི་པ་ལ་ཡང་རིན་པ་སྤྲད་མ་དགོས་ཐོན་ཡག་པོ་འདུག་དེ། ཟུར་དུ་པ་ཤ་ད། དེ་བཞག་བཞག་ཡོད་སྦག་སྦག་དེ། ད་ལྟ་ནག་པོ་བཏང་འགྲོ་ཡ་རེད། དར་ལ་སླེབས་དུས་དར་ལ། ད་དེ་འདི་རེད། འོག་ལ་ཅ་མུན་དར་བ། དེ་ལ་ཇ་ཅིག་བཏུང་བ་སླེབས་ཡོད། ཨང་བོད་པ་ཚོ་ཇ་བཏུང་ས་ཡོད་ནས་མིན་ནས། ས་ཆ་འོ་འདི་རེད། ཇ་ཡི། ཡ་ཀུན་གསལ། ཆུ་ཤི་ལེ། གང་ནས་ལེན་ཡིན་གང་ནས། འགྲིག་དང་ཆང་ལོས། ཨོ་འགྲིག་འགྲིག་ཡ་ས་ཕ་གི་དེ་ཕ་གི་དེ་ནང་ལ་ཡ། ཚ་བ་ཞིག་ཡ། ཇ་དཔེ་ཞིམ་པོ་འདུག་བར་གོ་ཡ་ཆ་དེ་ལ་ཇ་འདི། ཚ་བ་དེ་སུ་ལ་ཚ་བ་དེ་ཡིན། ཨོ་རྣམ་པ་ཚོ་ཨ་ནི་མེག་ལོར་གྷན་ཇི་ལ་ཐད་མཁན་ཡིན་པ་ཡིན་ན་ཕ་གི་མགྱོགས་ལམ་ནས་འགྲོ་ས་ཟིན་མི་འདུག་ཞུ་ཡ་ཡིན། ཡིན་ནའི་གངས་སྐྱིད་བར་དུ་འགྲོ་བ་ཡིན་ན། གངས་སྐྱིད་བར་དུ་འགྲོ་བ་ཡིན་པ་ཡིན་ན་ཨ་ནི་འགྲིག་ཤག་རེད་བ། དེ་ནས་ཡང་ཕྱིན་པ་ཡིན་ན། བདེ་ལེགས་སྨན་ཁང་གི་སྒང་དེ་ནས་ལྕགས་བརྒྱབ་ཤག་ད་ལྟ་ང་ཚོ་མ་གི་ལམ་ཁ་ཆེན་པོ་ཡོད་ར། དེ་ནས་འདུག་སྐོར་འདུག་དེ་སླེབས་བསྡད་ཡོད། དེ་རྣམ་པ་ཚོ་ལ་ཡང་མཁྱེན་རྟོགས་ཆེད་དུ་ཞུས་པ་ཡིན་ཞུ་ཡིན་འདུག་ད་དེ་ནས་ལམ་ཁ་གཅིག་ག་པར་འདུག་ཟེར་ན་དུར་ཁྲོད་ཡོད་ས་ནས་ཡང་འགའ་ཤས་ཤིག་མར་འཛུལ་འགྲོ་གི་འདུག་ཨ། ག་པར་སླེབས་ཡོད་ནི་ཧ་གོ་མ་སོང་། ང་དང་ཀུན་གསལ་གཉིས་སྐོར་ནས་ཡིན་པ། འོ་དེ་འདྲས་ཀྱི་ལམ་ཁ་མི་འདྲ་བ་གཉིས་འདུག་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཞང་ར། ཨ་ཞང་ར། ཨ་ཁུ་མ་ཨ་ཁུ་ར། ཨ་ཁུ་ར། ཨ་ཁུ་ར། བཀྲ་ཤིས་བདེ་ལེགས། སྐྱེས་སྐར་ཉིན་མོ་བཀྲ་ཤིས་བདེ་ལེགས། ཆུ་འདི། ཚུར་པར་ཅན། ཨ་དེ། ཉན་པ་ཉན་པ་ཉན་པ། ཉན་པ། ཨ་མི་དེ། ཁ་ཆེ་ན། འཇམ་དེ། ཆུ་འདི། ཨ་དེ། གཟུགས་པོ་ཆུ་ཡ། ཁ་ཡིན། དེ་ནས་ག་རེ། ཁ་ཡིན། འདི་ལ་ཞུ་ཡིན་ན་འགྲིག་ལ། བླ་མ། ཁོས་འགྲིག་ཨམ་ཇི་ནས་བཏང་ན། ཡ་ཞི་མ་ཆེ་རེད་བ། ཏིང་ཏིང་མ་མི་ཆེ། ཡ། ཡ་ཏིང་ཏིང་། དེ་བར་སྐྱེ། དེ་བར་སྐྱེ། དེ་ནས། ཅིག་ཐལ། ཨ་མས་ཕུལ་བ་རེད་ཡ། ཨ་མས་ཕུལ་བ་རེད་ཨ་མས། ཨ་མ། ཨ་ མ་དེ། དེ་དེ་ག་ཤི། ཡ་ས་ཡ། ཅིའུ་ཅིའུ་ཅིའུ། ཅིའུ་ཅིའུ་ཅིའུ། ཡ་ས། ཡ། ཨ་ཡ་རེ་སྤང་། ཨ་མ། རེ་སྤང་། ཤེ་ལ། ཧེབ་དེ་ཧེབ་དེ། ཁ་ཅིག་ཅིག་དེ། ཁ་ཅིག་ཅིག་མ་ཧེབ་དེ། ཨ་ཙམ་དེ་མི་སོང་མོ་ད་ཏི། ཨ། ཅིག་ཅིག་ཡ་ཡ། དེ་ནི། ཁོས་ཙམ་མ། ཁོས་དེ་འདྲ་ཅིག་ཏུ་བཅག་སོང་། ཡ། ཡ་ཡ། ཡ་ས་ཡ་ས། ཏི་ཙེ་ཡ་ལོ་ཅེ། ནི་དེ། དེ། ཨ་མ། ཨ་མ་ཤིན་ཏུ། མོ་ཊ། རེད། མོ་ཊ། མོ་མོ་དང་ཨ་མ་ད་སེ་ཆེ་ན། ཡ། མོ་མོ་དང་ཨ་མ་ཁྲི་ཡ་ལོ། འདི། པ་པ་ཨ་མ། པ་པ་ག་འདི་གང་ཡིན་འདི། འགྲོ་དེ་ལ། ཡ། ཨ་མ། ཡ། ཨ་ཉ། སྙིང་རྗེ། འདི། པོ་ལི། ཁྱོད་འདུ་ཤེས་དང་ཡ། གང་ཡིན། གང་ཡིན་ན་འདོད་ཅིག་སོ་རྒྱབ་འདི་ད་འདི། སོ་སོ་འདི་འདུམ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 ་ད། ཨ་མ། ཡ་ཡ་ཡ་རྔན་པ་དེ་འདྲ་ཞིག་རེད། ཨ་ཤོ། རྔན་པ་མང་པོ་རག་སོང་། ཨ་ཤོ། ཁྱེད་ལ་རྔན་པ་མང་པོ་རག་སོང་། ཨ་ཤོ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 ། ཤི་ནི། ཤི་སོང་། ཤི། ཤོ། ད་ག་འདྲ་ཡིན་ནས་ཉི་ནི་སྤྲད་སོང་ད། ད་ཉི་ནི་སྤྲད་སོང་ད་གྲོང་ཡིན་ན་མིན་ན་བསམ་མི་ཐུབ། ཤོ། ཨ་ཁ་ཤས་ཤིག་ཁ་ཅིག་ཁོང་ལ་ཞེ་ཤ། ད་ཡིན་ན་ཁོ་རྩེད་མོ་ཞེ་པོ་རྩེ་འདུག་ཆུན་ཙེ། ཆུན་ཙེ། ད་ཨ་མ་ལས་སུ་དེ་ཆུན་ཙེ་ཨ་མ། ཆུན་ཙེ་ལ་ཁ་ལག་རྒྱག་རྩེ་སྤྲད་བཞིན་ད་ཨ་མ་སྟེར་ཡ་རེད་ད། ད་དེ་ས་བྱེ་མ་ཡང་མ་ཡིན། ད་ཡིན་དེ་ས་བྱེ་མ། ཁུ་སིན་དེ། སྦག་སྦག་རྒྱབ་ལ་གཉིད་བྲོ་བྲོ་ཅིག་འདུག་ས་ད་ཕ་གི་ལ། ཁྲུས་རྒྱག་ད་དེ། ཆུ་དེ་གཙང་མ་ད་དེ་བཏུང་ན་འགྲིག་བོར། ཁུ་སིན་ཆུ་དེ་བཏུང་ན་འགྲིག་བོར་ད་ལོ། གཙང་མ་རེད། གཉིད་བྲོ་བྲོ་བྲོ་ཅིག་ས་ཁོ་རང་། ཏི་སེར་པོ་བཟོས་ལས་མ་ངེས། ད་ནི་གོ་སླེབས་དུས་ན། སྐྱ་མུ་འདྲ་སླེབས་འགྲོ་སླེབས་འགྲོ་བྱོས། ཁ་སང་ང་གཉིས་གཉིས་པ་ལམ་པུར་གྱི་རྟ་ཟ་ཁང་ལས་ཉིན་གུང་ཁ་ལག་ཟ་ག་སླེབས་ཡོད། ནང་ལ་ཁ་ལག་བཟོས་ཏོ་བཟོས་ཏོ་དོན་ཡ། ཁྱོད་ག་ཅིག་ཟས་མེད། ནང་གི་ཁ་ལག་ཞིམ་པོ་ད་འདུག་ཡ་དེ་ལ་ཅི་ཀིན་ཅི་ལི་ཅི་ཀིན་ཟོས་དང་ནང་ལ་བཟོས་པ་ལ་འོ་ཅི་ཀིན་ཞིམ་པོ་འདུག་འོ་དེ་ཁོ་དཔེ་ཞིམ་པོ་འདུག་ས། འོ་དེ་གི་དེ་སླེབས་པ་ཡིན་ང་གཉིས། ཨ་ནི་རྣམ་པ་ཚོ་ཕན་གྱི་འདུག་ཞུ་ཆོག་ད་སྤུས་ཚད་ཀྱི་ཕིང་གར་ཅིབ་སི་སླེབས་ཏེ། ཤོག་གུ་སྔོན་མ། ཉེ་པོ་དང་ཉེ་པོ་དང་། ད་སྤུས་ཚད་ཤ་ཚ་ཡིན་ཟེར་ས་ཟེར། ཤོག་གུ་སྔོན་མ་འདི་ཞིམ་ད་རུ་ཤོད་ཤོད་ད། མཉམ་དུ་ཉིན་གུང་ཁ་ལག་སླེབས་སོང་དེ། ཉིན་གུང་ཁ་ལག་འདི་རེད། ཆི་ལི་ཆི་ཀིན་ཟེར་ན་ཤ་ཤ་ངོ་མ། འདི་འདི་རུ་པ་ལག་པ་ནིར། ང་རང་འབྲས་ཅིག་མངགས་ཡིན། ཁ་ཟས་དེ་བ་ཊར་ནཱན་ཅིག་མངགས་སོང་ཨ། ཁོ་རང་བ་ཊར་ནཱན་དགའ་པོ་ཞེ་དྲག་འདུག་ཨ་ནི་ཕོ་ཆུང་ངོ་ལ་ཡ་སི་པན་ཅིག་བྱས། ཕོ་ཆུང་ངོ་དེ་ལ་ཡ་སྦྲང་རྩི་བྱས། ཡ་ད་གཡུག་ཡ་དེ། མཉམ་དུ་ངོ་། དེ་ཤིང་ཏོག་དཔེ་ཡག་པོ་འདུག་ད། སེ་འབྲུ་ནི་ཡག་པོ་འདུག་ནས་བལ་པོའི་སེའུ་ནི་ཞག་པོ་ཞིག་འདུག་ཨ་ཅེ་གསར་པ་ལས་ཞིག་རེད། ཇ་པན་ཕལ་ཀེ་སི་དེ་ཡ། 100 रुपये किलो। 100 रुपये किलो। अच्छा। किलो इतना। कल बंद हो गया? हाँ जी, कल बंद है। किलो। ཀུ་ཤུ་ཡག་པོ་འདུག་ད། सेब कैसे दे रहे हैं? सेब 100, वो 150। केला है वो? འདི་150་རེད་ཤག་འདི་100་རེད་ཤག་वो चार केले हैं सिर्फ। འདི་100་རེད་ཤག་ད་འདི་ད་ལྟ་གསར་པ་ལས་ཡོད་ད་སང་། ཁོའི་དུས་ཚོད་རེད་བ། འདི་གཅིག་ཉོས་ཤག་དེ་རིང་ཅ་ལག་ཁ་ཤས་ཉོས། དེ་ཚང་མ་DIY་གི་ཅ་ལག་རེད། ཨ་ནི་ཕ་གི་ནང་ལ་ཡོད་སའི་མང་པོ་ཞིག་ཉོས་སོང་དེ་རིང་། དེ་རིང་ངས་ཡུ་ཊུབ་གི་དངུལ་ཕྱེད་ཀ་ཟེར་བ་ར་ཡོད་སའི་འཕྲོ་བཏང་སོང་ད། ཙམ་ཙམ། ཡུ་ཊུབ་གི་ལག་དངུལ་དང་ད་དངུལ་ཟེར་ན་ལག་དངུལ་རེད། ལག་དངུལ་ནས་ཕྱེད་ཀ་ཟེར་ད་ཡོད་སའི་གི་དེ་རིང་དེ་རིང་ཉོ་ཆ་ཡོད། ཡག་བྱུང་ས། ཡ། ད་ཀུ་སེ་དེ་སི་ལམ་ལྟ་གི་ཡིན་ས། ཕ་གི་དྷ་རམ་ས་ལ་ཉོས་ར་མ་སོང་། ད་ལྟའི་སྦིར་གྱི་བོད་པའི་ཚོང་ཁང་ཅིག་ལ་ལྟ་བསྡད་ཡོད། སི་ལམ་འདི་རིགས་ཁྱོད་བསྡད་འོ་ད། ད་ད། ཆུང་རུ་ཞིག་ཆུང་རུ་ཞིག་ཞི་བ་ད་ད། ད་རིང་བརྙན་དེ་དེ་འདྲ་ཅིག་ལ་མཚམས་འཇོག་ཞུ་ཡིན། ཨ་ནི་ཚང་མ་ལ་སོ་སོ་སོའི་སྐུ་གཟུགས་ལ་ཐུགས་ཅག་ཡག་པོ་གནང་དགོས། ཨ་ནི་ང་ཚོ་རྗེས་མའི་ལེ་ཚན་ནང་ལ་མཇལ་ཡོང་ཞུ་ཡ་ཡིན། ལགས་སོ།